བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་འདས་པའི་གཟའ་སྤེན་པའི་ཉིན་གྱི་ད་ཕྱི་ལོ་2014་ལོའི་ནང་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ཀྱི་སྙན་ཐོ་དེབ་ནི། བོད་རྒྱ་དབྱིན་གསུམ་གྱི་སྐད་རིགས་གསུམ་གྱི་སྟེང་ནས་འགྲེམས་སྤེལ་བྱས་པ་དང་། ད་ལོ་ནི་རྒྱ་ཡིག་གི་སྟེང་འགྲེམས་སྤེལ་བྱས་པ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བགྲོ་གླེང་ཞུ་བར་བཞུགས་སྒར་རྡ་རམ་ས་ལ་ནས་ཚེ་རིང་རྒྱལ་ལགས་གདན་འདྲེན་ཞུས་ཡོད། ཚེ་རིང་རྒྱལ་ལགས་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཞིག་ཡིན། ཚེ་རིང་རྒྱལ་ལགས་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཚེ་རིང་རྒྱལ་ལགས། ད་ལོ་ཕྱི་ལོ་2014་ལོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ཀྱི་སྙན་ཐོ་འདི་ནི་ད་བོད་ཡིག་རྒྱ་ཡིག་དབྱིན་ཇི་བཅས་སྐད་རིགས་གསུམ་གྱི་སྟེང་ན་བཏང་ཡོད་པ་དང་། ད་རྒྱ་ཡིག་གི་སྟེང་ནས་བཏོན་པ་དེ་ཡང་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད། ད་དང་པོ་ཁྱོད་རང་ཚོ་ལས་ཁུངས་ཀྱི་ངོས་ནས་འདི་རྒྱ་ཡིག་གི་སྒང་ནས་བཏོན་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ག་རེ་མཐོང་ཡ་ཡིན་ན། དེ་རེད། ད་ང་ཚོ་ནི་ད་ལོ་ད་རྒྱ་ཡིག་གི་ཐོག་ནས་ནམ་རྒྱུན་ནི་ང་ཚོ་དབྱིན་ཡིག་ར་ད་བོད་ཡིག་གི་ཐོག་ནས་འདོན་གི་ཡོད་རེད། ད་ད་ལོ་རྒྱ་ཡིག་གི་ཐོག་ནས་འདོན་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་མོ་ད་དམིགས་ས་དེ་ད་རྒྱ་རིགས་མང་ཚོགས་དམིགས་ད་ལས་འདོན་རྒྱུ་རེད། རྒྱ་རིགས་མང་ཚོགས་གི་ནང་ནས་བོད་གི་གནས་སྟངས་དེ་ཁོང་ཚོ་གོ་རྟོགས་ཡོང་ཡ་གི་དེའི་ཆེད་ལ་དམིགས་ཡ་འདོན་རྒྱུ། ད་དེའི་རྒྱུ་མཚན་འདྲ་མོ་ཆི་ཟིག་ན་ད་རྒྱ་ནག་གི་ནང་ལོགས་ན་ད་འུ་ཚོ་གསར་འགོད་ཡིན་ན་ཆོག་གི། དྲ་རྒྱ་ཡིན་ན་ཆོག་གི། འདི་ཚོ་བ་ནི་བཀག་སྡོམ་ཤུགས་ཆེན་པོ་དུ་གནང་གི་ཡོད་རེད། དེ་ཡིན་ཙང་དཔེ་འཇོག་ཀྱང་ད་རྒྱ་རིགས་མང་ཚོགས་དེ་ཚོ་རང་ངོས་ནས་ཅིག་ད་བོད་གི་གནས་སྟངས་དེ་གསལ་བོ་ཟིག་ཧ་གོ་གི་ཡོད་མ་རེད། དེའི་ཐོག་དཔེ་འཇོག་ད་རྒྱ་ནག་གི་དྲིལ་བསྒྲགས་སྣ་ཚོགས་ཟིག་ཡེད་གི་ཡོད་རེད། ད་དཔེ་འཇོག་རྒྱུ་ན་བོད་ཞིང་བྲན་ཁྲི་ཚོ་100་ཨ་ནི་ད་བཅིངས་འགྲོལ་བཏང་བཏང་ཟེར་ཡ་དང་། བོད་གསར་རྙིང་བསྡུར་བ་ཟེར་ཡ་དང་། ད་དེ་མོ་གི་ཅིག་བརྙན་འཕྲིན་གི་བརྒྱུད་ལམ་རེད། དེ་ནས་ཅིག་ད་ཁོ་གསར་འགྱུར་རྒྱ་ནག་གི་ནང་ལོགས་གི་གསར་འགྱུར་གི་བརྒྱུད་རིམ་རེད། དེ་ནས་དྲ་རྒྱ་རེད། ད་ད་ཚོའི་ཐོག་ནས་དཔེ་དེ་ཅིག་ཤུགས་ཆེན་པོ་ཟིག་སྤེལ་ལས་ཡོང་དུས་སྒང་དེ་ལ་ད་རྒྱ་རིགས་མང་ཚོགས་ད་ལྷག་པར་དུ་གཞོན་སྐྱེས་མང་བོ་ཟིག་གི་བོད་གི་དངོས་ཡོད་གི་གནས་སྟངས་དེ་མ་ཤེས། དཔེ་འཇོག་ཀྱང་ད་ཅིག་བོད་གི་ནང་ན་ཞི་བའི་ངོ་རྒོལ་ལས་གོ་ནོ་ར་ད་ཅིག་དེ་མོ་དེའི་ཐོག་ཅིག་མི་རིགས་གི་ཞེན་ཁོག་གི་བར་ནས་སྡང་སེམས་ཡོང་ཡ་དང་། ད་ཚོ་གི་གནས་སྟངས་ཨ་ནི་གང་ལ་གང་འཚམ་ཐེབས་གོ། དེ་རེད། ཁོ་གི་ད་ང་ཚོ་གི་ཅིག་བོད་གི་ནང་གི་གནས་སྟངས་ད་ཅིག་རྒྱ་རིགས་མང་ཚོགས་དང་ལྷག་པར་དུ་གཞོན་སྐྱེས་དེ་ཚོ་གི་ཤེས་རྟོགས་བྱུང་ཡ་གི་ཆེད་དུ་ད་ད་ལོ་འདི་ཅིག་རྒྱ་ཡིག་གི་སྟེང་ལ་སྤེལ་དགོས་ཡ་གི་རྒྱུ་མཚན་དེ་འདྲ་རེད། ལགས་སོ། ད་གོང་དུ་ང་རང་བསྟན་ནོ་གི་ད་དེ་བརྙན་པར་དེ་གི་ནང་དུ་བཀོད་པ་ལྟར། 2014་ལོ་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དེ་ནི་རྒྱ་ཡིག་གི་ནང་དུ་བཀོད་པའི་སྐབས་སུ་རྒྱ་ཡིག་དེ་ད་རྒྱ་ཡིག་རྙིང་པ་ཟེར་ན་འདྲ་གི། ད་སྲོལ་རྒྱུན་གི་རྒྱ་ཡིག་དེ་རེད། ད་ད་ལྟ་ཅིག་རྒྱ་ནག་ནང་ལོགས་ན་བེད་སྤྱོད་གཏོང་གི་ཡོད་ཡ་གི་སྟབས་བདེ་ཡ་གི་རྒྱ་ཡིག་དེ་མ་རེད། དེ་རྒྱུ་མཚན་ཅིག་དམིགས་བསལ་གི་རྒྱུ་མཚན་ག་རེ་ཡོད་ན། རེད་རེད། ད་ལྟ་བཞིན་ཅིག་ང་ཚོ་ད་འདི་རྒྱ་ཡིག་རྙིང་པ་ཟེར་ཆོག་གི། ད་ཧྥན་ཐི་ཟེར་ཆོག་གི། ད་རྒྱ་གི་བཤད་གོང་འདིའི་ཐོག་ཁ་སྤེལ་དགོས་ཡ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ད་ང་ཚོ་ཡང་ཅིག་ཁྱབ་རྒྱ་གི་ཐོག་ནས་ཅིག་དམིགས་བསལ་གི་ད་ཟེར་བསམ་བློ་འདྲ་མོ་བཏང་ཡིན། ད་རྒྱ་ཡིག་གི་དཔེ་འཇོག་རྒྱུ་ན་འདི་རྙིང་པ་འདི་ཞིག་ན་ད་ཅིག་རྒྱ་ནག་གི་ནང་ལོགས་གཅིག་པོ་མ་ཡིན་པ། ད་དཔེ་འཇོག་ཧོང་ཀོང་ཡིན་ན་ཆོག་རེད། དེ་ནས་ཨ་ནི་ད་ཐེ་ཝན་ཡིན་ན་རེད། དེ་ནས་ད་ཅིག་མ་ལེ་ཤི་ཡ་ལ་སོགས་པ་ཡང་ཕྱི་རྒྱལ་གི་ཅིག་ཨེ་ཤི་ཡ་གི་འདི་རྒྱ་ཡིག་སྤྱོད་ནོ་གི་འདི་ཚོ་མང་ང་ཟིག་གི་ནང་ན་ཡང་ཅིག་རྒྱ་ཡིག་དེ་སྤྱོད་གི་ཡོད་རེད། དེ་ཡིན་ཙང་དཔེ་འཇོག་ད་རྒྱ་ཡིག་འདི་རྒྱ་ནང་ལོགས་གི་ར་མི་རིགས་གི་ཀློག་ཐུབ་གི་ཡོད་རེད། དེ་འཕྲོ་ཕྱི་ལོགས་གི་དེ་རིགས་གི་ར་ཡང་ཀློག་ཐུབ་གི་ཡོད་རེད། དེ་ཁོ་གི་དཔེ་འཇོག་ད་ཅིག་ཁྱབ་རྒྱ་འདྲ་མོ་མི་གི་ད་ལས་གཙོ་བོ་འདྲ་མོ་དེའི་ཐོག་ནས་ཡིན། ལགས་སོ། ཚེ་རིང་རྒྱལ་ལགས། ད་དེབ་འདི་ད་ཕལ་ཆེར་འགྲེམས་སྤེལ་བྱས་ནས་ཕལ་ཆེར་ད་བདུན་ཕྲག་གཅིག་ཟིན་འགྲོ་གི་ཡོད་རེད། ད་འདི་གི་རིང་ལ་ཅིག་བལྟས་ཡ་ཡིན་ན་ད་རྒྱ་ཡིག་གི་དེབ་འདི་ཅིག་ཁྱབ་སྤེལ་འགྲོ་སྟངས་གི་ཕྱོགས་ནས་ག་ཚོད་ཅིག་ཁྱབ་སྤེལ་ལ་འགྲོ་བཞིན་པ་ཅིག་ཆགས་ཀྱི་འདུག་ཁྱེད་རང་ཚོ་ཉམས་ཞིབ་བྱས་པ་ལྟར་ན་ག་ཚོད་ཅིག་མཐོང་སོང་། རེད་རེད། ད་ང་ཚོ་ཅིག་དམིགས་བསལ་གི་ཅིག་ཉམས་ཞིབ་ཅིག་ཟེར་ན་ཆོག་ང་ཚོ་ད་ཅིག་བརྒྱུད་ལམ་ཟེར་དགོས་ར་ད་ཅིག་ཨ་ནི་ཞིབ་ཚགས་པོ་ཟིག་ད་མེད་ཁར། ཡིན་ནའང་ད་ང་ཚོ་གི་ཅིག་ད་དེང་སང་གི་ངོ་དེབ་ཡིན་ན་ཆོག་གི། དེ་ནས་ཊུའི་ཊར་ཡིན་ན་ཆོག་གི། དེ་ནས་དཔེ་འཇོག་ད་དེང་སང་གི་རྒྱ་གི་ནང་ན་བེད་སྤྱོད་ཡེད་གོ་ནོ་ད་དཔེ་འཇོག་སྤྱི་ཚོགས་གི་འདི་ད་འབྲེལ་ལམ་གི་དྲ་རྒྱ་ཟེར་དགོས་ན་འདི་སྐད་འཕྲིན་ཡིན་ན་ཆོག་གི། འདི་མོ་འདི་ང་ཚོ་ཐོག་ག་མར་སྤེལ་ཡིན། ད་འདི་དཔེ་འཇོག་ང་ཚོ་ད་རེས་གི་འདི་དེབ་གཅིག་པོ་མ་ཡིན་པ་དཔེ་འཇོག་ཀྱང་ད་ཅིག་གློག་དེབ་གི་པར་གཞི་ཟེར་དགོས་ན་ད་གློག་དེབ་འདིའི་ཐོག་དང་ཨེ་བོ་ཁི་དང་ད་འདི་ནས་PDF་ལ་སོགས་པ་འདི་མོ་གི་བརྒྱུད་ལས་ད་ལས་དཔེ་འཇོག་ད་དྲ་རྒྱ་ཁོག་ནས་ཨ་ནི་ཅིག་འགྲེམས་སྤེལ་འདྲ་མོ་བྱ་གི་ཡོད། ད་ད་གཟོད་དེ་ཡོང་ན་དཔེ་འཇོག་ད་ངོ་དེབ་བཟོ་མཚོན་ན་ད་འདིའི་བདུན་ཕྲག་གཅིག་འདི་མོ་གི་ནང་ཧ་ལམ་ད་མྱི་5000་ཕལ་ཆེར་ད་དེ་མོ་ཟིག་སླེབས་འདུག་དཔེ་འཇོག་བོད་ཡིག་དང་ཕྱི་ཅིག་རིམ་པ་ཆ་ཚིག་པའི་ལན་དེ་ཚོ་ཚང་མ་བསྡོམས་བཞག་ན་ད་ད་ནི་ད་གཞན་པ་གི་དཔེ་འཇོག་སྐད་འཕྲིན་འདྲ་འདི་མོ་དེ་ཐོག་ནས་ཆི་མོ་ཟིག་འབྱོར་བོ་ན་ང་ཚོ་ཅིག་དམིགས་བསལ་གི་ད་ཞིབ་བཤེར་འདྲ་མོ་ཡེད་བསམ་རྒྱུ། གང་ལྟར་ཀྱང་ད་ང་ཚོ་གི་ད་ཅིག་བརྒྱུད་ལམ་འདི་ཚོ་བེད་སྤྱོད་དང་ཅིག་ནང་ང་ཅིག་ད་འདི་ཁྱབ་ཐུབ་ཡ་ལ་ང་ཚོ་གི་ཅིག་བརྒྱུད་ལམ་སྣ་ཚོགས་དུ་སྤྱོད་གི་ཡོད། ལགས་སོ། ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གིས་ད་ལོ་ལྟར་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་བོད་ཡིག་དང་དབྱིན་ཇི་གཉིས་ཀྱི་སྒང་ན་ད་སྤེལ་དང་སྤེལ་བཞིན་པ་ཞིག་རེད། ད་ལོ་མང་པོ་ཞིག་ལ་ཉམས་མྱོང་བསགས་ཡོད་རེད། ད་ཐེངས་རྒྱ་ཡིག་གི་འདི་ཐེངས་དང་པོ་ཡིན་ཙང་ཅིག་རྒྱ་ཡིག་གི་འདི་བཟོ་ཡ་ལ་ད་ཐེངས་དམིགས་བསལ་གྱི་དཀའ་ངལ་འདྲ་བོ་ག་རེ་ག་རེ་ཞིག་འཕྲད་སོང་། ད་རྒྱ་ཡིག་གི་འདི་ང་ཚོ་ཡིན་གྱི་ན་སྤྱིར་བཏང་གི་ལས་བྱེད་ཉུང་ནི་རེད། དེ་ཁོ་གི་དཔེ་འཇོག་གྱི་ན་ད་ད་རེས་གི་འདིའི་ཐོག་དམིགས་བསལ་གི་ད་དཔེ་འཇོག་རྒྱ་ཡིག་འདིའི་ཐོག་ཨ་ར་བསྒྱུར་ཡ་གི་དེ་ང་ཚོ་གི་ད་ཅིག་འདི་དང་བླངས་གི་ཉམས་ཞིབ་འདྲ་མོ་དེ་མོ་ཟིག་ཨ་ནི་ཐེ་ཝན་ཡོང་ནི་རྒྱ་མོ་ཟིག་ཨ་ནི་མོ་རང་གི་དཔེ་འཇོག་ལས་ཀ་གཙོ་བོ་མོ་རང་གི་ལས་རྒྱུ་རེད། ད་དེ་རེད། དེ་འཕྲོ་ད་དཔེ་འཇོག་ད་སྤྱིར་བཏང་གི་ ད་རྒྱ་ཡིག་གི་འདིའི་ཐོག་ལ་ཡང་ཅིག་འདི་ནས་པར་སྐྲུན་བྱ་དེ་གང་དེ་ལ་ཅིག་དེབ་སྒྲིག་སྟངས་གི་ཐོག་ར་ཡང་ཅིག་དེ་མོ་དེ་ནས་ཡང་ཅིག་ང་ནམ་རྒྱུན་ན་ཅིག་ད་ཟེར་དགོས་ར་ཅིག་པར་ཁང་ར་དེ་མོ་དེ་དབྱིན་ཇི་ར་འདི་མོ་དེ་ན་ཅིག་ཡང་དཔར་བདེ་བོ་འདྲ་མོ་ཡིག་གཟུགས་ར་དེའི་ཐོག་ནས་ཨ་ནི་དཀའ་ངལ་འདྲ་མོ་དམིགས་བསལ་ཟིག་མེད་གི། ཡིན་ནའང་ད་རྒྱ་ཡིག་འདི་གང་དེ་ལ་ད་ཅིག་འདི་རྒྱ་གར་གི་སྤྱི་ཚོགས་གི་ནང་ལ་དེ་ཅིག་ཡིག་གཟུགས་དང་ད་དེ་ཚོ་དཔེར་ན་དེབ་སྒྲིག་དེ་དང་ཡིན་ན་པར་སྐྲུན་བྱ་དེ་གང་དེ་ལ་ད་ཅིག་པར་ཁང་ར་དེའི་ནང་ནས་ཅིག་ཡིག་གཟུགས་གི་དེའི་ཐོག་ནས་ཨ་ནི་ཡང་དཀའ་ངལ་འདྲ་མོ་ཅིག་དེ་ཟིག་འདྲ་མོ་འཕྲད་གི་འདུག། ད་ད་མ་གཏོགས་ཅི་རེད་དམིགས་བསལ་གི་ཅང་དཀའ་ངལ་ད་ཤུགས་ཆེན་པོ་ཟིག་འཕྲད་མ་སོང་། ལགས་སོ། ཚེ་རིང་རྒྱལ་ལགས། ད་ཕྱི་ལོ་2014ལོ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཁྱོད་རང་ཚོས་ཉམས་ཞིབ་བྱས་པ་ལྟར་ན། ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཅིག་ཕྱི་ལོ་2008དུ་དཀྱོགས་མཚམས་ཆེན་པོ་ཞིག་ཆགས་ཀྱི་ཡོད་ཙང་། ད་ཕྱི་ལོ་2008ནས་ད་རག་བར་དུ་བལྟས་པ་ཡིན་ན། ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ད་2014ལོ་དེ་ཅིག་ག་འདྲ་ཞིག་ཆགས་ཀྱི་འདུག་སྤྱི་ནས་བཤད་ན། རེད། ད་སྤྱི་གི་ཐོག་ནས་བཤད་ན་བ་གི་ད་འདི་2008ནས་ཡོད་ལས་ད་2014གི་བར་གི་ཁོ་ཉ་བོད་ནང་གི་འགྲོ་བ་མིའི་ད་ཐོབ་ཐང་གི་གནས་སྟངས་འདི་ད་སྐྱོ་རུ་དང་སྐྱོ་རུ་འགྲོ་གི་འདུག། ད་སྐྱོ་རུ་སོང་བ་དེ་ར་ཡོད་དུ་ཅིག་སྤྱིར་བཏང་གི་གནས་སྟངས་མ་ཡིན་པ་དཔེ་ད་སྤྱི་ཚོགས་ཁྱོན་ཡོངས་ནས་དཔེ་ད་བྱུང་ད་ཅིག་དམ་དྲག་དང་ད་ཅིག་ཡོད་དུ་བརྒྱུད་ལམ་ཟེར་དགོས་ན་ད་ཅིག་བརྒྱུད་རིམ་མང་ང་ཟིག་བརྒྱུད་ལས་ད་ལས་ཧ་གི་གི་འདུག། ད་འདིའི་ཐོག་ནས་ད་ང་ཚོ་ད་ལྟ་གི་སྙན་ཐོ་ནང་ན་ར་དམིགས་བསལ་ཆི་ཟིག་འདིའི་ཐོག་ཉམས་ཞིབ་ཡོད་ཟེར་ན། ད་ཅིག་ད་ཐུན་མོང་བ་སྡིག་སྒྱུར་ཁྲིམས་ཆད་གཏོང་དགོས་ནོ་ར། ད་ནི་ད་བཙོན་འོག་ན་འདས་གྲོངས་སུ་འགྱུར་དགོས་ནོ་ར། ད་ནི་ད་ཅིག་མི་མང་གི་འདུ་བའི་ཞི་བའི་འདུ་འཛོམས་རང་དབང་འདི་ཚོའི་ཐོག་ལ་ཁོ་ཉ་དམིགས་བསལ་གི་ཁོ་ཚོ་ཧ་གི་གོ་ད་འབུར་དུ་བཏོན་ནས་བཏོན་ཡོད། ད་ད་བཏོན་ཡག་གི་རྒྱུ་མཚན་འདྲ་མོ་ཆི་ཟིག་ཡིན་ན། ད་ཁོ་ཉ་ད་རེས་ཁོ་ཉ་ད་ཅིག་བྱེ་བྲག་གི་ཐོག་ནས་བཤད་ལས་འོང་ན་འདི་ཚོའི་ཐོག་ནས་དཔེ་ད་ཅིག་ད་འགྲོ་བ་མིའི་ཐོབ་ཐང་གི་ཐོག་རྒྱ་ནག་གི་བརྡ་ཞིག་བཏང་ནོ་ད་ཧང་སང་ངེ་རེད། ད་དཔེ་འཇོག་རྒྱུ་ན་འདིའི་ཐོག་ནས་ད་ལྟ་འུ་ཆོ་ད་ཅིག་ཐུན་མོང་ང་སྡིག་སྦྱོང་ཁྲིམས་ཆད་གཏོང་དགོས་ནོ་འདི་ཚོ་ཡིན་གྱི་ན། ད་སྤྱིར་བཏང་གི་རང་ལུས་མེར་སྲེག་གི་སྐབས་དེ་ནས་ཡོད་ལས་ད་དཔེ་འཇོག་རྒྱུ་ན་ད་རྒྱ་ནག་གི་གཞུང་རེད། དེ་ནས་དཔེ་འཇོག་རྒྱུ་ན་ད་ས་ཁུལ་རེད། དཔེ་འཇོག་ད་ཅིག་ཁུལ་རིམ་པ་དང་ཞིང་ཆེན་རིམ་པ་འདི་ཚོ་གི་དཔེ་འཇོག་ན་ད་ཁྲིམས་དེ་གཏན་འཁེལ་གྱིས་དཔེ་འཇོག་ན་རང་ལུས་མེར་སྲེག་ད་དཔེ་འཇོག་གྲོང་པ་དེ་གི་ནང་བྱུང་བ་ཡིན་ན་དེའི་དཔེ་འཇོག་ཕ་མ་དང་དེའི་སྤུན་མཆེད་དང་དེ་ནས་དཔེ་འཇོག་རྒྱུ་ན་དེའི་སྡེ་བ་དང་དེ་ནས་དེ་དང་འབྲེལ་བ་ཅིག་གི་དགོན་པ་ལ་སོགས་པ་འདི་མོ་འདི་ལ་དཔེ་འཇོག་རྒྱུ་ན་ད་དེ་སོང་ད་དམ་དྲག་བྱ་ཡ་དང་ད་སྡེབ་གཅིག་གི་དཔེ་འཇོག་རྒྱུ་ན་ཉེས་ཆད་གཏོང་ཡ་དང་། ད་ས་གནས་གི་ཡང་དེ་དང་འབྲེལ་དེ་ལས་ས་གནས་དཔོན་པོ་དེ་ཚོ་གོ་གནས་འཕར་ཡ་དང་ད་དེ་ཚོའི་སྒང་ལ་ཡང་དཔེ་འཇོག་རྒྱུ་ན་ད་བརྡབ་གསིག་གཏོང་ཡ་དང་ད་ཁོ་ཚོ་དེའི་ཐོག་ལ་དམ་དྲག་བྱ་ཡ། ད་དེ་ཚོ་གི་ཟེར་དགོས་ན་ད་མྱི་གཅིག་གི་དཔེ་འཇོག་རྒྱུ་ན་ད་གནད་དོན་དེ་དཔེ་འཇོག་རྒྱུ་ན་སྡེ་བ་དང་ཨ་ནི་ཚོ་བ་དཔེ་འཇོག་ས་གནས་ཚང་མ་གི་སྒང་ལ་བཞག་ནས་དེའི་དཔེ་འཇོག་རྒྱུ་ན་ཁྲིམས་ཆད་གཏོང་དགོས་ནོ་འདི་དཔེ་འཇོག་རྒྱུ་ན་ད་ཅིག་འགྲོ་བ་མིའི་ཐོབ་ཐང་གི་ཐོག་བཤད་ན་ཧ་ཅང་གི་དཔེ་འཇོག་ད་ཛ་དྲག་གི་ཧ་གི་ཟིག་རེད། ད་དཔེ་འཇོག་འདི་ཆི་ན་ད་ཅིག་མི་རིགས་དབྱེ་འབྱེད་གི་བསམ་བློ་ན་མོ་དེའི་ཐོག་ན་དཔེ་འཇོག་རྒྱུ་ན་སྤེལ་དགོས་ནོ་རེད། ད་འདིའི་འབྱུང་རྩ་ན་མོ་ད་གཅིག་རེད། དེ་ནས་དཔེ་འཇོག་རྒྱུ་ན་ད་ཕྱོགས་གཞན་གཅིག་དེ་ག་རེ་རེད་ཟེར་ན། ད་ཡོད་ཆོས་ད་ཆོས་ལུགས་གི་དཔེ་འཇོག་རྒྱུ་ན་འདིའི་ཐོག་ན་བཀག་སྡོམ་བྱ་དགོས་ནོ་དེ་རེད། ད་དཔེ་འཇོག་ཆོས་ལུགས་གི་ཐོག་ནས་ཆི་ཟིག་རེད་ཟེར་ན། ད་འུ་ཆོ་བོད་ནང་ནས་མང་པོ་ཟིག་དཔེ་འཇོག་ད་ལོ་རེ་ཡིན་ན་ཆོག་གི། ད་དཔེ་འཇོག་རྒྱུ་ན་སྐྱབས་མགོན་རིན་པོ་ཆེ་དབང་གསུང་དུས་ཡིན་ན་ཆོག་གི། ཨ་ནི་ཕྱི་ལོགས་ད་དབང་དང་གསུང་ཆོས་དེ་ཞུ་གི་ཡོང་དགོས་རེད། ཡིན་ནའང་ད་དེ་ཚོ་ལ་དཔེ་འཇོག་རྒྱུ་ན་མྱི་དེ་ཚོ་གསུང་ཆོས་ཞུ་མཁན་དེ་ཚོ་སླེབས་དུས་གང་དེ་ལ་ཁོ་ཚོ་གི་དཔེ་འཇོག་ད་ནང་མི་དང་དེ་ནས་ཁོ་ཚོ་གི་དཔེ་འཇོག་རྒྱུ་ན་ད་སྤུན་ཀྱག་ར་དེ་མོ་དེ་ལས་བྱེད་ཡིན་ན་དེ་མོ་དེ་གོ་གནས་འཕེན་ཡ་དང་། ཨ་ནི་ནང་མི་ར་དེ་མོ་དེ་དཔེ་འཇོག་རྒྱུ་ན་ད་ཆབ་སྲིད་ཀྱི་སློབ་གསོ་སྤེལ་ཡ་དང་། ད་དཔེ་འཇོག་ལོ་3ནས་ལོ་5གི་བར་ར་དཔེ་འཇོག་དབྱར་རྩྭ་དགུན་འབུ་འཐུ་གི་མི་འཇུག་ཟེར་ཡ་དང་། ཡང་ཅིག་གཞུང་གི་ཁོ་རང་ད་ཅིག་གྲོན་དངུལ་ན་མོ་དེར་གོ་ན་ད་ཅིག་དབུལ་སྐྱོར་གི་དེ་ཚོ་དཔེ་འཇོག་མེད་པ་བཟོ་ཡ་དང་། ད་དེ་ཚོ་གི་དཔེ་འཇོག་ཐོག་ནས་ཟེར་གོ་ན་མྱི་གཅིག་གི་དཔེ་འཇོག་རྒྱུ་ན་ད་གནད་དོན་དེ་དཔེ་འཇོག་རྒྱུ་ན་ཁྱིམ་ཚང་དང་། དེ་ནས་དཔེ་འཇོག་རྒྱུ་ན་སྡེ་བ་དང་། ཨ་ནི་ད་ས་གནས་དེ་ཚོ་ལ་དཔེ་འཇོག་རྒྱུ་ན་ལེབ་རྡུང་ཡེ་ད་ལས་བ་གི་ཁྲིམས་ཆད་བྱ་དགོས་ནོ། ད་དེའི་གནད་དོན་དེ་དཔེ་འཇོག་རྒྱུ་ན་ད་སྔོན་མ་བལྟས་ན་ར་དཔེ་འཇོག་རྒྱུ་ན་ཛ་དྲག་ར་དཔེ་འཇོག་རྒྱུ་ན་འགྱོ་གི། ད་གཅིག་རེད། གཙོ་བོ་གཅིག་དེ་རེད། ད་གཉིས་པ་གི་ཐོག་ནས་ད་གི་ད་ཁྲིམས་འོག་ནས་འདས་གྲོངས་འགྱོ་གི་ནོ་དེའི་སྐོར་དེ་རེད། ད་དེའི་ཐོག་ནས་དཔེ་འཇོག་རྒྱུ་ན། ལགས་སོ། ཚེ་རིང་རྒྱལ་ལགས། ད་ང་རང་ཚོ་ཁྲིམས་འོག་ནས་འདས་གྲོངས་དང་འབྲེལ་བ་དེའི་སྐོར་ནས་ང་རང་ཚོ་རིམ་པ་བཞིན་དུ་མར་ར་ཅིག་ཡོང་ཆོག་པ་བྱས་ན། དེའི་སྔོན་ལ་ད་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་བཤད་པའི་སྐབས་སུ། ད་རྒྱ་ནག་གི་འགོ་ཁྲིད་ད་ཞི་ཅིན་ཕིང་སླེབས་ནས་ད་དེ་ཟིག་ཅིག་སླེབས། ད་དུས་ཚོད་དེ་ཟིག་ཅིག་འགོར་ཚར་རེད། ད་ཁོ་རང་གི་དབང་ཆ་ར་ཅིག་སྲ་བརྟན་དུ་འགྲོ་བཞིན་པའི་སྐབས་རེད། ད་འདིའི་སྐབས་འདི་ལ་མི་མང་པོ་ཞིག་གིས་ཞི་ཅིན་ཕིང་གི་སྐབས་འདི་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་འགྱུར་བ་ཞིག་འགྲོ་གི་ཡིན་ན་བསམ་ཡ་གི་ཡང་ཅིག་རེ་བ་རྒྱག་མཁན་དང་། ཡང་དེ་འདྲ་ཉམས་ཞིབ་གནང་མཁན་འདྲ་མང་པོ་ཞིག་བྱུང་འདུག། ད་ཞི་ཅིན་ཕིང་སླེབས་ནས་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ལ་ཅིག་འགྱུར་བ་ག་རེ་ག་རེ་ཅིག་ཕྱིན་འདུག། རེད། ད་ཞི་ཅིན་ཕིང་གི་སྣེ་ཁྲིད་ནོ་གི་དཔེ་འཇོག་རྒྱ་ནག་གི་ད་འགོ་ཁྲིད་གསར་བ་ཟེར་དགོས་རེད། ད་སླེབས་དུས་གང་དེ་ལ་ད་ཚང་མ་གི་ཨ་ནི་ཞི་ཅིན་ཕིང་སྒེར་གི་ཁུར་གི་ད་མི་སྒེར་གི་རྒྱབ་ལྗོངས་ཟེར་དགོས་རེད། ད་ཁུར་གི་དཔེ་འཇོག་རྒྱུ་ན་ཧར་རྒན་དང་། དེ་ནས་ཁུར་གི་ཡིན་ན་ར་དཔེ་འཇོག་སྔོན་མ་ད་རིག་གནས་གསར་བརྗེ་ཆེན་པོའི་སྐབས་དེ་ལ་དཔེ་འཇོག་ད་རྒྱ་ནག་གི་ཅིག་ན་གཞོན་དེ་མར་ར་གཞི་མ་བཏང་གོ་ནོ་དེའི་ནང་ནས་ད་དཔེ་འཇོག་ཁོ་ཅིག་དཀའ་ངལ་ཟེར་ན་ཆོག་གི། དེ་ད་མྱིག་གི་མཐོང་ནོ་གི་དེ་འདྲ་གི་ད་གཞི་ད་དེ་མོ་དེ་གཞི་བཞག་ད་ལས་དཔེ་འཇོག་རེ་བ་འདྲ་མོ་ཟེར་ན་ཆོག་གི། ད་དེ་མོ་དེ་ཚང་མ་གི་དཔེ་འཇོག་རྒྱུ་ན་བོད་གཅིག་པོ་མ་རེད། ཅིག་འཛམ་གླིང་གི་ཨ་ནི་ཅིག་ད་སྤྱི་ཚོགས་གི་ ཁོ་མང་པོ་ཟིག་གི་དེ་ལ་ཁོ་ཉིད་ད་ཅིག་དེ་མོ་གི་རེ་བ་ཟིག་ནི་ཆོག་གི། ད་གླེང་སློང་མང་ང་ཟིག་སླེབས་རེད། ཡིན་ནའང་ད་ངའི་གནས་སྟངས་གི་ཞི་ཅིན་ཕིང་གི་ད་ཁོ་ཉིད་དབང་བཟུང་བའི་ཁོ་ཉིད་ད་ལོ་2་ལྷག་ཟིག་འགོར་གོ་ནོ་འདིའི་ནང་ང་བལྟས་ཡོང་ན་ད་བོད་ནང་དུ་མཚོན་ན་ད་བ་གི་ཅུང་སྔར་ལས་ཁོ་ཉིད་ད་ཅིག་ཧ་ཅང་འགྲོ་བ་མིའི་ཐོབ་ཐང་ད་ཁོ་ཉིད་སྡུག་རུ་སོང་འདུག་ནོ་མ་གཏོགས་ཅི་རེད་ཡར་རྒྱས་གཅིག་ག་ར་སོང་མེད་གི། རེད་རེད། ད་དེའི་ཕྱོགས་ད་ཆི་ཟིག་རེད་ཟེར་ན་སྤྱིར་བཏང་གི་ཁོ་ཉིད་ད་ཞི་ཅིན་ཕིང་གི་ཁོ་རང་ཡར་ཡོང་དུས་གང་དེ་ལ་ཁོ་རང་སྐད་ཆ་ན་མོ་ད་གཙོ་བོ་གཅིག་ཆི་ཟེར་ན་ད་རུལ་སུངས་དེ་བཤད་གོ། རུལ་སུངས་ལ་རྒོལ་རྡུང་ཡེད་རྒྱུ་དང་ད་གཉིས་དེ་ཁོ་ཉིད་ད་ཁྲིམས་གི་རྒྱལ་ཁབ་སྐྱོང་ཡ་ལ་ཡ་དང་དེ་ནས་ཨ་ནི་མང་ཚོགས་ལ་ཕྱོགས་སློབ་གསོ་ལ་ཡ་དང་ད་ཚོགས་གསུམ་པོའི་ཐོག་ནས་ཁོ་ཉིད་ལས་འགུལ་སྤེལ་རེད། ད་ཁོ་ཉིད་ལས་འགུལ་དེ་ད་རྒྱ་ནག་གི་ནང་ལོགས་མཚོན་ན་ཁོ་ཉིད་ད་རུལ་སུངས་ཟེར་ན་ཆོག་གི། ད་ཁོ་འཇོག་རྒྱུ་ད་གང་ལྟར་ཀྱང་ད་དཔོན་པོ་ནང་ཁུལ་གི་ཁོ་འཇོག་རྒྱུ་ད་འཐབ་རྩོད་ཟེར་ན་ཆོག་གི། ཁོ་རང་ད་དེའི་ངོ་བོ་ཟེར་ན་ཆོག་གི། གང་ལྟར་ཀྱང་ད་དེ་རུལ་སུངས་གི་ངོ་བོ་དེ་ཐོག་ན་ཁོ་ཉིད་གཅིག་གཅིག་ད་ཁོ་རང་གཅིག་བརྒྱ་ཆ་དེ་འདྲ་མ་ཟིན་གི་རེད། ཡིན་ན་བོད་ནང་མཚོན་དུས་གང་དེ་ལ་ད་ཉེ་ཆར་འདི་ད་ལོ་གི་སྤྱི་ཟླ་7པ་གི་ཚེས་24ནས་སྤྱི་ཟླ་9པ་གི་ཚེས་25བར་དུ་ཁོ་ཉིད་ཟླ་བ་2གི་ནང་ད་ཁོ་ཉིད་ད་རྒྱ་ནག་དབུས་གི་ཁོ་ཉིད་དམར་ཤོག་གི་སྒྲིག་ཁྲིམས་གི་ད་དེའི་ལྷན་ཚོགས་གི་ཞིབ་བཤེར་ཡེད་ནོ་གི་སྡེ་ཚན་བཞི་བ་མོ་ད་ནི་བོད་རང་སྐྱོང་ལྗོངས་ང་ཡོང་དེ་ལ་ཁོ་ཉིད་ཞིབ་བཤེར་ཡེད་ཡོད་རེད། ད་དེའི་ཟླ་བ་2གི་ཁོ་ཉིད་ཞིབ་བཤེར་ཡེད་ནོ་གི་མཇུག་འབྲས་གི་དེ་དཔོན་ཚོགས་ཀྱི་ད་ཁྱ་བོ་གི་ད་དེའི་ད་ཚོགས་ཆུང་གི་ཚོགས་གཙོ་ཟེར་རྒྱུ་ར། ད་དེའི་དཔོན་ཚོགས་ནས་ཁོ་རང་གི་ཅིག་ད་མཇུག་སྡོམ་འདྲ་མོ་ཟིག་བརྒྱབ་འདུག་ད་དེའི་ནང་ནས་ཁོ་ཉིད་གཙོ་བོ་ད་ཆི་ཟིག་ཟེར་ཡོད་གི་ཟེར་ན་ད་ཐོག་དང་པོ་ད་ད་ཁོ་ཉིད་གནད་དོན་ཐོག་དང་པོ་ད་རུལ་སུངས་ང་བཞག་མེད་གི། ད་དཔོན་ཚོགས་ཀྱི་ནི་ཁ་བྲལ་དང་ད་དཔོན་ཚོགས་ཀྱི་ནི་རྒྱལ་ཁབ་གི་བརྟན་ལྷིང་ང་གཏོར་སྐྱོན་གཏོང་མཁན་གི་དཔོན་ཚོགས་ཀྱི་ད་དེ་ཚོའི་མི་སྣ་དེ་ལབ་གོ། ད་དེའི་ནང་ནས་གཙོ་བོ་གཅིག་ཆི་ཟིག་བཤད་གོ་གི་ཟེར་ན་ད་ཏང་ཡོན་ད་དཔོན་ཚོགས་ཀྱི་ནི་རྒྱ་ནག་གི་དམར་ཤོག་གི་ཁོ་ཉིད་མི་སྣ་ད་ཁོ་ཉིད་ལས་བྱེད་དེ་མོ་གི་ནང་ནས་ཨ་ནི་ཅིག་ཁ་བྲལ་གི་དཔོན་ཚོགས་ཀྱི་ནི་ད་དེ་ལ་ངོ་རྒོལ་བྱ་གི་དེའི་ལས་གཞི་གི་ཐོག་ནས་ད་ཆབ་སྲིད་གི་ལངས་ཕྱོགས་བརྟན་པོ་མེད་གི་ལབ་ཡ་དང་ད་དཔོན་ཚོགས་ཀྱི་ནི་ཁོ་ཚོ་གི་ཆི་ཟིག་གོ་ད་ཅིག་ལྐོག་ནས་ཨ་ནི་ཆེ་ད་པ་ཡེ་གོ་གི་ཟེར་ཡ་དང་ད་ནི་ཨ་ནི་ཅིག་རྒྱ་ནག་གི་ད་གཞུང་འབྲེལ་མ་ཡིན་པ་གི་དཔོན་ཚོགས་ཀྱི་ནི་ད་ཅིག་བྱ་འགུལ་ཟེར་གོ་ན་ད་དབང་དང་ད་ཆེ་དང་འདྲེ་ཅིག་འདི་མོ་འདིའི་ནང་ལ་མཉམ་ཞུགས་བྱ་གི་ཡོད་གི་ལབ་ཡ་ད་དེ་ཚོ་དཔོན་ཚོགས་ཀྱི་ནི་དག་ཐེར་བྱ་གི་ཡིན་ལབ་ཡ་གི་ད་དཔོན་ཚོགས་ཀྱི་ནི་དེ་གཙོ་བོ་བཟུང་ཡོད་གི། ད་དེ་བཟུང་ཡོད་ནོ་གི་ཁོ་ཉིད་ཆ་བོ་གི་སྡོམ་ཟིག་འདྲ་མ་ཟིག་ཡོད་གི། དེ་ནང་ནས་ལྷ་བོད་རང་སྐྱོང་ལྗོངས་བཟོ་མཚོན་གྱི་ནི་མྱི་52དེ་མོ་ཟིག་ནི་ད་དཔོན་ཚོགས་ཀྱི་གཞི་རིམ་གི་ད་ཏང་གི་ལས་བྱེད་དེ་མོ་དཔོན་ཚོགས་ཀྱི་ད་དེ་ཐག་གཅོད་ཀྱི་ཡིན་ཟེར་གོ། ད་དེའི་ནང་གི་མང་ཆེ་བ་ཟིག་ཨ་ནི་ད་རྫོང་མན་ཆད་གི་ཁོ་ཉིད་ལས་བྱེད་དེ་ཆགས་གོ་གི། ད་ཆགས་གོ་དེ་གང་དེ་ལ་ད་ཁོ་ཉིད་དམིགས་གཞི་གཙོ་བོ་དེ་ཆི་ཟིག་རེད་ཟེར་ན་ད་ཆབ་སྲིད་ཀྱི་སྒང་ལ་བཞག་ནས་ཨ་ནི་ད་ཅིག་དྲག་གནོན་གྱི་འདི་ལ་སྤྱོད་གོ་ཡ་དེ་གསལ་བོ་རེད། དེ་ནང་བཞིན་གྱི་ཁོ་ཉིད་མཚོ་སྔོན་ཡིན་གྱི་ན་ར་ད་ག་རང་རེད། དེའི་ནང་ནས་མཚོ་སྔོན་གྱི་ནང་ནས་ཁོ་འཇོག་གྱི་ན་ད་གཞི་རིམ་གྱི་ཏང་གི་ལས་བྱེད་ད་གི་ཁོ་འཇོག་གྱི་ན་ད་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་བརྟན་པོ་མེད་ན་ར་དེའི་ཐོག་ནས་ཁོ་འཇོག་ཐག་གཅོད་ཡིན་ནི་ཟིག་གི་277ཡིན་ན་ཅིག་དེ་མོ་ཟིག་བཤད་གོ་གི། དེའི་ནང་གི་ཁོ་འཇོག་གྱི་222དེ་ཞང་རིམ་པ་གི་ལས་བྱེད་རེད། ད་ཁོ་ཉིད་དེའི་ནང་གི་བརྒྱ་ཤོག་ཟིག་ཨ་ལ་དེའི་ནང་གི་50ཆ་ཟིག་འདི་རྫོང་རིམ་པ་རེད། ད་ཡ་ར་ཁུལ་དང་ཡ་ར་མཐོ་སོ་དེ་ན་ཕལ་ཆེར་80ཟིག་མེད་གི། ད་ད་ཚོ་གནས་སྟངས་བལྟས་ཡོང་དུས་གང་དེ་ལ་ད་གཞི་རིམ་དང་ཞང་རིམ་པ་གི་ལས་བྱེད་ད་མང་ཆེ་བ་ཟིག་བོད་རིགས་ཆགས་གི་ཡོད་རེད། ད་ཁོ་ཉིད་ཡ་ར་མཐོ་སོ་གི་ཁོ་ཉིད་རྫོང་རིམ་པ་དང་ཞིང་ཆེན་རིམ་པ་ད་རྒྱ་རིགས་ཆགས་གི་ཡོད་རེད། དེ་འདི་གང་དེ་ལ་ད་ད་རུལ་སུངས་གི་ད་དྲག་རྡུང་བྱ་ཡ་གི་དམིགས་ཡུལ་ད་ཁོ་ཉིད་བོད་རིགས་ལས་བྱེད་གི་ད་ཏང་ཡོན་ཟེར་དགོས་ན་ར་ད་ཏང་གི་མི་སྣ་ད་ཚོ་སྒང་ལ་ད་ཆབ་སྲིད་ཀྱི་ཉེས་མིང་བཏགས་ད་ལས་ཤོག་གོ་ནི་ད་གསལ་བོ་ཆགས་གོ་གི། ད་རེད་ད་གཅིག་རེད། ད་གཉིས་ཀྱི་ཐོག་ནས་རེད། ད་གཉིས་ཀྱི་ཐོག་ནས་ད་གི་ད་མང་ཚོགས་ལ་ཕྱོགས་སློབ་གསོ་རེད། ད་དེའི་ཐོག་ནས་དཔོན་ཚོགས་ཡིན་ན་ཞེ་གི་ཛ་དྲག་རེད། ད་ཟེར་དགོས་ར་དེ་ཁོ་ཚོ་གི་ད་ད་ལྟ་དཔོན་ཚོགས་ཡིན་ད་2011ནས་ལས་བོད་རང་སྐྱོང་ལྗོངས་ཀྱི་ཁ་བ་ད་ལོ་རེ་རེར་ལས་བྱེད་20000རེ་བཏང་ངེ་ད་ལས་དཔོན་གཞི་རིམ་གྱི་ཞིང་གྲོང་གི་ནང་སོང་ད་ལས། ད་ཏང་གི་གསར་འཛུགས་ད་དཔོན་ཚོགས་ཀྱི་ནི་ཡ་ར་ད་འཛུགས་སྐྲུན་བྱ་ཡ་དང་ད་ནི་དཔོན་ཚོགས་ཀྱི་ད་ཅིག་ཁོ་ཚོ་གི་ཅིག་ཟེར་རུང་ད་མི་མང་ང་ཕན་འདོགས་གི་ཡིན་ལ་ཡ་གི་ད་དཔོན་ཡ་དེ་ཁ་གཡང་གི་འོག་ནས་ད་སྤེལ་གི་བར་ད་ད་ཚོ་གནས་སྟངས་དེ་ཁོ་རང་གི་མང་ཚོགས་ལ་ཕྱོགས་སློབ་གསོ་གི་དེ་ཅིག་ད་ཡི་ཡོང་དུས་གང་དེ་ལ་ཆི་ཟིག་རེད་ན་ད་ཁྱིམ་ཚང་སྡེ་བ་རེ་རེ་གི་ནང་ནས་ཁྱིམ་ཚང་ལྔ་ནས་10བར་གི་དེ་ལ་མཐུན་སྒྲིལ་ལམ་ནས་ཨ་ནི་ཚོགས་པ་དེ་ན་མ་ཟིག་གི་དེའི་སྒང་ལ་དཔོན་ཚོགས་ཀྱི་ནི་ཨ་ནི་ད་དེ་ལ་ལྟ་རྟོག་བྱ་ནི་གི་ད་ཁྱིམ་དཔོན་ཟིག་དུད་དཔོན་ཟིག་དེ་མོ་ཟིག་བཞག་ད་དེའི་ལས་འགན་གཙོ་བོ་ཆི་ཟིག་རེད་ན། ད་ཁྱིམ་ཚང་དེ་ཚོ་གི་ནང་ལ་ཁོ་ཉིད་འགྲུལ་བ་ཆི་ཟིག་ཡོང་གོ་གི། ཁོང་ཚོ་ཉིད་ད་དཔོན་ཚོགས་ཀྱི་ན་ད་ཡར་མར་ཆི་གི་འགྱོ་གི། ད་དེ་ཚོ་ཡ་ར་ད་རྒྱ་ནག་གཞུང་ང་དཔོན་ཚོགས་ཀྱི་ན་འབྲེལ་ཡོད་གི་ཧ་གི་དེ་ཚོ་ལ་ད་ཚེ་རིང་སྙན་སེང་ཞུ་རྒྱུ་གི་ལས་ཀ་དེ་གཙོ་བོ་རེད། ད་དེ་ནང་བཞིན་གི་ཁོ་ཉིད་ད་ཁོ་ཚོ་གི་ད་ལྟ་གི་ལས་བྱེད་10000གི་ཁོ་ཉིད་ལས་ཀ་དེ་ནང་ནས་ཁོ་ཚོ་ལབ་གི་འདུག་ཁོ་ཉིད་ད་བོད་རང་སྐྱོང་ལྗོངས་ཁ་ཁོ་ནས་ད་མང་ཆེ་བ་ཟིག་གི་ཁོ་ཉིད་གཞི་རིམ་གི་དེའི་ནང་ལ་སོང་གི་ད་ཁྱིམ་ཚང་རེ་རེ་ལ་ཞིབ་བཤེར་བྱ་ཡ། ད་ཁོ་ཚོ་གི་དེའི་ཚིག་སྐྱོར་ཡ་དེ་ཁོ་གཉིས་ད་འཚམས་འདྲི་སོང་ཟེར་གོ། ད་དོན་དངོས་ཟེར་ན་ཁོ་གཉིས་ཁྱིམ་ཚང་རེ་རེ་གི་ནང་ང་སོང་ཞིབ་བཤེར་གྱིས་ད་ཁོ་གཉིས་ཁྱིམ་ཚང་གི་ནང་གི་ད་བསམ་བློ་ར་དེ་མོ་དེ་རྒྱུས་ལོན་བྱ་ཡ་ད་དེ་མོ་རེད། ད་དེ་ཚོ་མི་ཚད་གི་ད་ཁོ་གཉིས་ཁྱིམ་ཚང་གི་ད་མང་ཚོགས་ཟེར་དགོས་ན་ད་ཁོ་གཉིས་ཁྱིམ་མི་དེ་ཚོ་དཔེ་འཇོག་རྒྱུ་ན་ད་ཏང་ལ་དགའ་བོ་ཡོད་ཡ་དང་ཏང་གི་འགོ་ཁྲིད་ལ་དཔེ་འཇོག་རྒྱུ་ན་ད་ཅིག་བརྩི་བཀུར་ཡོད་ཡ་ད་དེ་ཚོ་གི་དཔེ་འཇོག་རྒྱུ་ན་ཧ་གི་ད་སྤེལ་གོ་གི། ད་འདིའི་གང་ཐད་ལ་ད་ཁྱིམ་ཚང་ཚང་མ་གི་ནང་སོང་བ་ན་ད་ཧ་ལམ་དཔེ་འཇོག་རྒྱུ་ན་ང་ཚོ་ཚོད་བགམ་ཟིག་བྱས་ཡ་ན། ད་སྔོན་ཆད་ཡིན་གྱི་ན་བོད་པ་གི་དཔེ་འཇོག་རྒྱུ་ན་ད་ཁྱིམ་ཚང་མང་ཆེ་བ་གི་ནང་ན་སྐྱབས་མགོན་རིན་པོ་ཆེ་གི་པར་བཤམས་ཐུབ་གི་བ་རེད། ཡིན་ནའང་ད་དེང་སང་ད་རྒྱ་མི་གི་ཁོ་གཉིས་ཏང་ཡོན་གི་ལས་བྱེད་དེ་ཚོ་ཁྱིམ་ཚང་རེ་རེ་གི་ནང་སོང་ཞིབ་བཤེར་བྱ་དུས་གང་དེ་ལ་ད་དེང་སང་ཁོ་གཉིས་ཧ་ལམ་ད་སྐྱབས་མགོན་རིན་པོ་ཆེ་གི་པར་ར་ཤར་མ་ཆོག་ཡ་གི་དཔེ་འཇོག་རྒྱུ་ན་ཟེར་གོ་ར། ད་རེད་དེའི་ཁ་མ་རྒྱ་གི་དཔེ་འཇོག་རྒྱུ་ན་ད་འགོ་ཁྲིད་དེ་ཚོ་བྱེད་དགོས་ཡ་ད་དེ་མོ་གི་ཁོ་གཉིས་ཞིབ་ཚགས་པོ་ཟེར་གོ་ར། ད་ཅུང་གཏིང་ཟབ་མོ་གི་དེ་མོ་གི་ཁོ་གཉིས་ལས་འགུལ་སྤེལ་ཡོང་གོ་གི། ད་འདི་ཚོ་ཁོ་གཉིས་ཧ་ལམ་གི་ད། ཅིག་འུ་ཚོ་ངོ་བོ་གཞན་པ་དེ་གི་ཐོག་བཤད་ན་ཁོ་གཉིས་ད་ཅིག་ངོ་བོ་མ་འདྲ་བ་གི་སྔོན་མ་གི་རིག་གསར་གི་དཔེ་འཇོག་རྒྱུ་ན་ལས་སྟངས་ར་མོ་གཅིག་པ་གཅིག་རྐྱང་རེད། ད་ཁོ་གཉིས་ད་ཚོ་ལས་མཁན་ཚང་མ་བོད་གི་ནང་གི་ད་འབྱོར་མེད་ད་ཁོ་གཉིས་སོ་སོ་གི་རང་ཁ་རང་གསོ་མི་ཐུབ་ནི་དེ་ཚོ་ལ་ད་སྒོར་མོ་བྱིན། དེའི་ད་དཔེ་འཇོག་རྒྱུ་ན་བོད་གི་ནང་གི་ད་ཅིག་མི་རིགས་ཤ་ཞེན་ཅན་དང་སོ་སོ་གི་དཔེ་འཇོག་རྒྱུ་ན་མི་རིགས་གི་ཟེར་གོ་དེའི་ད་ཅིག་འདུ་ཤེས་ཅན་དེ་ཚོ་ལ་དཔེ་འཇོག་རྒྱུ་ན་ད་མང་ཚོགས་གི་བར་འགལ་བ་ངེས་ད་འཐབ་རྩོད་འཛིན་དགོས་ནོ་ད་རྣམ་པ་ར་མོ་འདི་མོ་ཟིག་ཆགས། ལགས་སོ། ད་ལས་བྱེད་དེ་ཚོ་ཅིག་ལྐོག་ཟ་རུལ་སུངས་ལ་ཁ་གཡར་ནས་ཅིག་ད་དཀའ་ངལ་མང་པོ་ཅིག་བཟོ་བཞིན་པ་དང་མང་ཚོགས་ལ་ཡང་དེ་བཞིན་དུ་དཀའ་ངལ་མང་པོ་ཅིག་བཟོ་བཞིན་པའི་སྐབས་འདི་ལ་ད་རུང་བོད་ཀྱི་མང་ཚོགས་ཀྱི་ནང་ད་ཕྱི་ལོ་2014་ལོ་དེ་བལྟས་པ་ཡིན་ན་ད་རུང་ཆབ་སྲིད་ཀྱི་མྱིང་ཐོག་ནས་ཡང་མི་མང་པོ་ཞིག་ལ་ཁྲིམས་ཐག་བཅད་སོང་བ་དེ་གི་ད་གྲངས་ཐོ་དེ་ག་འདྲ་ཞིག་ཆགས་ཀྱི་ཡོད་ན། རེད་རེད། ད་ད་ལྟ་ང་ཚོ་གི་འདི་ང་ཚོ་ལྟེ་གནས་ཁང་གི་ད་ཉམས་ཞིབ་ཡིན་ནོ་གི་དེ་གྲངས་ཐོ་ད་གཞིར་བཟུང་ན་དཔེ་འཇོག་རྒྱུ་ན་བོད་ནང་ན་ད་ད་ལྟ་བཙོན་འོག་ན་ཡོད་ནོ་གི་ཆབ་སྲིད་བཙོན་པ་2210་ཐམ་པ་ཡོད་གི། ད་དེའི་ནང་ན་དཔེ་འཇོག་ད་ད་ལོ་2014་གི་ལོ་བཙོན་ཐག་བཅད་ནི་དེ་མོ་ཟིག་གི་137་ན་གཅིག་ཡོད་གི། ད་དེའི་ནང་ནས་དཔེ་འཇོག་རྒྱུ་ན་ད་སྔ་ཕྱི་ཟེར་དགོས་ན་ར་ལོ་སྔ་ཕྱི་དེ་1992་ནས་གི་དཔེ་འཇོག་ད་བཙོན་མ་དེ་མོ་ཡོད་གི། དེའི་སྐབས་དེ་དཔེ་འཇོག་བཅད་ནོ་གི་དེ་ཡོད་གི། ད་ད་ནས་ལས་2014་བར་དེ་མོ་ཟིག་རེད། ད་དེའི་ཐོག་ནས་དཔེ་འཇོག་རྒྱུ་ན་ད་ད་ལྟ་ཅིག་འཕེལ་རིམ་འདྲ་མོ་ཟེར་དགོས་ན་དེའི་ཐོག་ནས་བཤད་ན་2008་གི་ཡན་ཆད་ལ་ད་དཔེ་འཇོག་བཙོན་པ་མང་ཆེ་ཤོས་དེ་ད་བོད་རང་སྐྱོང་ལྗོངས་ཀྱི་ནང་ཁུལ་དུ་ཆགས་གོ་གི། ད་2008་ནས་དཔེ་འཇོག་རྒྱུ་ན་ད་ད་ལྟ་གི་བར་གི་དཔེ་འཇོག་ད་འདིའི་སྤྱི་ཡོངས་ང་ཅིག་དེ་ཡོང་དུས་གང་དེ་ལ་ད་འདིའི་རྗེས་ནས་མང་ཆེ་བ་ཟིག་ད་དཔེ་འཇོག་རྒྱུ་ན་འདི་བོད་རང་སྐྱོང་ལྗོངས་ཀྱི་ཕྱི་ལོགས་གི་ད་ཞིང་ཆེན་གི་བོད་གི་ས་ཁུལ་དེར་ཀ་ཆགས་གོ་གི། ད་དེ་ནང་ནས་མང་ཤོས་དེ་འདི་རྒྱ་ནག་གི་ད་སི་ཁྲོན་ཞིང་ཆེན་གི་ཁ་འོག་གི་ད་བོད་རིགས་རང་སྐྱོང་གཉིས་ཡོད་ར། ད་མངའ་རིས་རང་སྐྱོང་ར་དཔེ་འཇོག་རྒྱུ་ན་དཀར་མཛེས་རང་སྐྱོང་འདི་གཉིས་གི་ནང་ཆགས་གོ་གི། ད་འདི་གཉིས་གི་ནང་ན་ཧ་ལམ་བཙོན་པ་ད་1000་མ་ཟིན་ཙམ་ཟིག་ཡོད་གི། ད་བོད་རང་སྐྱོང་ལྗོངས་གི་ནང་ན་ཨ་ནི་བཙོན་པ་600་ཟིག་ད་ཧ་ལམ་དེ་མོ་ཟིག་ཡིན་བསམ་སོང་། ད་ངས་ཚང་མ་མི་ཤེས། གང་ལྟར་ཀྱང་ད་མང་ཤོས་དེ་ད་ཁོ་གཉིས་2008་ནས་འགྱུར་བ་ཟིག་ནོ་དེར་ད་ཁོ་གཉིས་མང་ཆེ་བ་དེར། ད་དེ་ནང་ནས་ད་ད་ལྟ་བལྟས་ཡོང་ན་ད་ཅིག་ང་ཚོ་ཆི་92་ནས་ད་ལྟ་གི་བར་ལ་བཙོན་པ་ཁྲིམས་ཐག་བཅད་ནོ་དེའི་ནང་ན་ད་སྤྱིར་བསྡོམས་གི་ནང་ན་ཁྲིམས་ཐག་གཅོད་དུས་གང་དེ་ལ་རང་ལོ་18་ལ་བུད་མེད་ནི་དེ་མོ་ཧ་ལམ་བཙོན་པ་100་ཟིག་ཡོད་གི། ད་97་ཡིན་ན་98་ཡིན་ན་ད་ཧ་ལམ་དེ་མོ་ཟིག་ཡོད་གི། ད་དེ་ཚོ་རེད། ད་ཁྲིམས་ཐོག་ནས་བཤད་ལས་སོང་ན་ཧ་ཅང་ད་ཛ་དྲག་རེད། ད་དེའི་ནང་ནས་ཁོ་གཉིས་ད་ལྟ་ཁོ་གཉིས་བཙོན་འོག་ན་ཡོད་ནོ་ནང་ན་ད་ཚེ་བཙོན་བཅད་ལས་བཞག་ན་20་ལྷག་ཟིག་ཡོད་གི། ད་དེ་མོ་ཟིག་རེད། ཁོ་གཉིས་བཙོན་པ་གི་སྤྱིར་བཏང་གི་གནས་སྟངས་དེ་དེ་མོ་ཟིག་རེད། དེའི་ཨན་ཅིག་གི་ད་ལྟ་ཁོ་གཉིས་ད་ཅིག་སྤྱིར་བཏང་གི་བཤད་དགོས་ཀྱི་ཟིག་བཙོན་པ་དེ་ཁྲིམས་ཐག་གཅོད་ནོ་གི་ཁོ་གཉིས་བརྒྱུད་རིམ་གི་ནང་ནས་ཡང་ད་དཔེ་འཇོག་རྒྱུ་ན་ཅིག་ཆི་ཟེར་གོ་ད་ཁྲིམས་གི་བརྒྱུད་རིམ་དེ་མེད་ལ། དཔེ་འཇོག་རྒྱུ་ན་ད་གསང་བ་གི་ཐོག་ནས་ཁོ་རང་ཁྲིམས་ཐག་གཅོད་གོ་ནོ་དང་། ད་རྒྱ་ནག་གི་ཁོ་གཉིས་གཞུང་རང་གི་ཉེས་ཁྲིམས་གི་ཐོག་ན་མྱི་ཟིག་བཟུང་བཏང་ན་ཁོ་གཉིས་ཆུ་ཚོད་ཆི་མོ་ཟིག་གི་ནང་ང་ནང་མི་བརྡ་རྒྱག་དགོས་ན། དེ་ནས་དཔེ་འཇོག་རྒྱུ་ན་ཁྲིམས་ཐག་གཅོད་ད་འདྲི་གཅོད་གི་དུས་ཚོད་ད་ཁོ་གཉིས་ཆུ་ཚོད་ཆི་མོ་ཟིག་ན་ཁོ་ཚོ་ཅིག་གཏན་འཁེལ་ཟིག་བ་རེད། ཡིན་ནའང་ད་བོད་པ་དེ་ཚོ་གི་དེ་གང་དེ་ལ་བ་གི་སོང་ཁྲིམས་གི་བརྒྱུད་རིམ་ད་གཅིག་ག་ར་མེད་ནོ་གང་ནས་ཁོ་གཉིས་ད་ཅིག་ཁྲིམས་ལུགས་མེད་གི་ཟེར་དགོས་འདྲ་དེ་མོ་གི་བརྒྱུད་རིམ་ནས་ཤོད་གོ་ནོ་ད་གནས་སྟངས་དེ་མོ་ཟིག་རེད། དེ་འཕྲོ་ད་ད་ལྟ་རེད། ད་དེ་མོ་ཟིག་རེད་ཨ། རེད་ལགས་སོ། ད་དེ་བཞིན་དུ་ད་ཐེངས་འདི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བོད་ནང་གི་སྙན་ཐོ་བཏོན་པའི་སྐབས་འདི་ལ་ཡང་ད་རུང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གཞན་དག་ཅིག་གིས་ཡང་ད་བོད་ནང་གི་གནས་སྟངས་ཀྱི་སྐོར་ནས་སྐད་ཆ་བཤད་སོང་ང་། ད་དཔེ་བཞག་ན་དེ་རིང་ང་ཚོ་གསར་འགྱུར་ནང་དུ་བཀོད་པ་ནང་བཞིན་དུ་ད་རྒྱལ་མཚམས་དབྱེར་མེད་ཀྱི་གསར་འགོད་པའི་མཐུན་ཚོགས་ཀྱིས་ད་རྒྱ་ནག་ཏུ་ད་སྨྲ་བརྗོད་རང་དབང་ད་ཧ་ཅང་སྐྱོ་ཤོས་ཀྱི་རྒྱལ་ཁབ་དེ་རེད་ཟེར་ནས་བཀོད་སོང་། ཡང་དེ་བཞིན་དུ་ཅིག་རང་དབང་ཁང་ཁྱིམ་དང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་གིས་ར་གནས་ཚུལ་བཀོད་སོང་ང་། ཚེ་རིང་རྒྱལ་ལགས། དེ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་དང་ད་དམིགས་བསལ་གྱི་ཅིག་རང་དབང་ཁང་ཁྱིམ་དེ་ལ་མཚོན་ན་ད་བོད་འདི་འཛམ་གླིང་གི་སྟེང་གི་གནས་སྟངས་ཀྱི་སྐྱོ་ཤོས་ཀྱི་ས་ཁུལ་དེ་རེད་སྡོམ་ཚིག་བཀོད་འདུག་ རེད་རེད། དེ་དོན་དུ་དཔོན་ཆོག་ཅན་ད་ཚང་མ་གི་ད་ལྟ་གི་ད་ཚང་མ་གི་ཆི་ཟེར་ད་གྲུབ་དོན་འདྲ་མོ་ཚང་མ་གཅིག་གཅིག་རེད། ད་དཔོན་ཆོག་གཅིག་པ་འདྲ་མོ་ཆགས་གི་འདུག་ཚང་མ་གི་དོན་རྒྱུ་ད་དཔོན་ཆོག་བོད་གི་ནང་ལ་རྒྱ་ནག་གི་ད་ཆབ་སྲིད་གི་མྱིང་འདི་ཁྱེར་ད་ལས་དཔོན་ཆོག་ཅན་ན་ད་བོད་གི་ཆི་ཟེར་མང་ཚོགས་དེའི་འཚོ་གནས་ར་དེ་དཔོན་ཆོག་ཅན་ད་མེད་ཡ་བཟོ་གོ་ནོ་ར། ད་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་ཚང་མ་དཔོན་ཆོག་ཅན་བརྡབ་གསིག་གཏོང་གོ་ནོ་ད་ཧ་ཅང་གི་ཛ་དྲག་རེད་ཟེར་བཤད་ལ་ཡོད་གི། ད་དཔོན་ཆོག་ཅན་ན་དེའི་ཐོག་ག་དཔོན་ཆོག་རྒྱ་ནག་གི་ནམ་ཟིན་གོ་ད་ཁ་རྩང་ཉེ་ཆར་འདི་ག་དཔོན་ཆོག་ཅན་ན་འདི། མཇུག་བསྡོམས་བྱས་ན་ད་དེར་ཚོད་མི་འདུག་ལགས་སོ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཚེ་རིང་རྒྱལ་ལགས་ཡིན། ཚེ་རིང་རྒྱལ་ལགས། ད་དེ་རིང་གི་ལས་རིམ་ནང་དུ་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ཐུགས་ཕོར་བརྗོད་པར་ཐུགས་རྗེ་ཆེ། དུས་ཚོད་ཀྱིས་མ་འདང་བ་དེ་ལ་དེར་དགོངས་དག་ཞུ་གི་ཡིན། ཐུགས་རྗེ་ཆེ་ལགས། ལགས་སོ་ལགས་སོ། ཡ་ཡ། བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་གཞུང་སྲོལ་ལོ་གསར་རྗེས་སྟོན་ད་གནང་སྲོལ་གྱི་རིམ་པ་དང་དེ་དག་གི་དགེ་བ་རྒྱུ་མཚན་སོགས་སྒྲ་བརྙན་གྱི་ལམ་ནས་ངོ་སྤྲོད་ཞུ་རྒྱུ་ཡིན་པས། ད་ཚང་མ་དུས་ལྟར་གཟིགས་པར་ཞུ། ད་ཚང་མ་དེ་རིང་གི་ལས་རིམ་འདི་ལ་གསན་གཟིགས་གནང་པ་ལ་བཀའ་དྲིན་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།